ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་ནང་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་སྨོན་ལམ་ལགས་དང་ལྷན་དུ་སྨོན་ལམ་ཚན་རྩིས་ཐེམ་རིམ་གསུམ་པའི་གི་བརྒྱུད་རིམ་དང་ད་ག་ནང་བཞིན་ཚིག་མཛོད་ཀྱི་གལ་གནད་སྐོར་ང་ཚོ་གླེང་མོལ་ཞུ་ཡ་ཡིན། ཨ་ནི་དགེ་བཤེས་སྨོན་ལམ་ལགས་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ད་གླེང་མོལ་གྱི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ལགས་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ད་གུང་ཐང་བསྟན་པའི་སྒྲོན་མེ་དེ་འདྲ་ཞིག་གསུངས་ཡོད་རེད། ད་དོན་གྱི་རྒྱལ་པོ་ཚིག་གི་ཁ་བ་ལ་བརྟེན་དགོས། ད་ཚིག་མཛོད་ཟེར་ཡ་དེ་ད་ཚིག་ལས་གྲུབ་པའི་གི་ད་མཛོད་ཁང་རུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཞི་རྩའི་ད་ཚིག་མཛོད་ཀྱི་གལ་གནད་དང་ད་ཚིག་མཛོད་ཅིག་སྒྲུབ་དགོས་ཀྱི་ཡོད་ན་དེ་ལ་ཆ་རྐྱེན་གང་དང་གང་ཚང་དགོས་ཀྱི་ཡོད་རེད། དེའི་སྐོར་གསུང་རོགས་བྱེད། ལགས། ད་དེ་རེད་བ་ཁོ། ད་ལྟ་ཁྱེད་གསུངས་སོང་རེད། ཚིག་མཛོད་དེ་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད། དཔེར་ན་ང་ཚོ་འདས་པའི་འཛམ་གླིང་ཁྱོན་ཡོངས་ཀྱི་ལོ་རྒྱུས་ཀྱི་བརྒྱུད་རིམ་བལྟས་པ་ཡིན་ན་ད། ཚིག་མཛོད་ཐོག་དང་པོ་དེ་ད་ལོ་ངོ་3000་གོང་ལ་ཡ་ད་ནི་དེ། དེང་སང་ད་དེ་རེད་བ་ཁོ་སི་རི་ཡ་གི་ལུང་པ་དེ་ལ་ཡ་བྱུང་བ་རེད། ད་འདིའི་གཙོ་བོ་དེ་སྐད་གཉིས་ཀྱི་ཚིག་མཛོད་ཅིག་རེད་བ། སྐབས་དེ་དུས་ཀྱི་ཚིག་མཛོད་དེ་ཅིག་ཤོག་བུ་དང་དེ་འདྲའི་སྐད་མ་རེད་ཁོ། འདག་པ་འདྲ་བོ་དེ་འདྲའི་སྒང་ལ་ཁོ་བཀོད་བཞག་པ་བཟོ་འདྲ་དེ་འདྲའི་རེད་བ་ཁོ། དེའི་དང་པོ་ཚིག་མཛོད་འགོ་བཙུགས་དུས་སྐད་གཉིས་སྒང་བཙུགས་བཞག་པ་ཅིག་རེད་འདུག་གོ། གང་ཟེར་ན་རིག་གཞུང་གཅིག་ནས་གཅིག་ཚུར་ནང་འདྲེན་དང་ད་ཕར་ཕྱི་ལོགས་ལ་སྟོན་དགོས་ཡོད་ན་ཨ་ནི་ཁོ། ད་ཐ་སྙད་རེ་རེ་འགྲེལ་བཤད་རྒྱག་དགོས་རེད་བ། གཅིག་དེ་རེད། ཨ་ནི་གཉིས་ནི་ང་ཚོ་དེ་བོད་རུ་ཆ་བཞག་པ་ཡིན་ན་ཕལ་ཆེར་དུས་རབས་8་པའི་དུ་བ་བྱས་ནས་ད་ང་ཚོ་དེ་ཡོངས་གྲགས་འདྲ་བོ་ད་ཅིག་སྒྲ་སྦྱོར་བམ་གཉིས་དང་བྱེ་བྲག་རྟོགས་བྱེད་ལ་སོགས་གསུང་སྐོར་དེ་ཡིན་ནའི་དེ་སྔོན་དེ་བོད་ཀྱི་ཚིག་མཛོད་དང་པོ་དེ་སྐད་གཉིས་ཤན་སྦྱར་ཅིག་རེད་འདུག་ད་ནི་དེ་སྨན་གྱི་ཚིག་མཛོད་ཅིག་བྱུང་ཡོད་རེད། ད་དེ་གི་ཉུང་ཉུང་ཅིག་ད་རེད། ཡིན་ནའི་དེ་བྱེད་དུས་ད་ང་ཚོས་བོད་ལ་རྒྱ་གར་ནས་ནང་ཆོས་ཚུར་གདན་འདྲེན་བྱེད་དུས་ད་ག་རང་ཁོ་དང་པོ་གཏན་འབེབས་བཟོས་རེད། ཁོ་ཐ་སྙད་གཏན་འབེབས་བཟོ་དགོས་ཀྱི་རེད། ཨ་ནི་དེ་བྱེད་དུས་ཨ་ནི་ལེགས་སྦྱར་གྱི་ཐ་སྙད་དེ་བྱེད་ད་བོད་ཡིག་སྒང་ལ་རེད། ཐ་སྙད་བཟོས་པ་དང་ག་རེ་ཟེར་བསྒྱུར་ནས་འགྲེལ་བཤད་རྒྱག་དགོས་ཀྱི་རེད། ཁོ་དེ་རེད། ད་དེང་སང་གི་དུས་ཚོད་དེ་ལ་ཡ་ད་དེ་ལས་ཀྱང་དགོས་མཁོ་ཆེ་བ། ཨ་ནི་ད་ལྟ་ང་ཚོས་དེ་ཚིག་མཛོད་བཟོ་དེ་གཙོ་བོ་དེ་ཅིག་དེབ་བཟོ་ཡ་གཅིག་པོ་དང་དེ་འདྲས་མ་རེད། ད་གློག་ཆས་ཀྱི་ནང་ལོགས་ལ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཆ་ཚང་བ་ཅིག་བཀོད་ཀྱི་ཡོད་ན་ཁོ་ཐ་སྙད་ཆ་ཚང་བ་ཅིག་དེ་ལ་འགྲེལ་བཤད་ཆ་ཚང་བ་ཅིག་ད་དེ་མ་རྩ་འདྲ་བོ་ཆགས་ཀྱི་ཡོད་རེད། ཁོ་དེ་འདྲས་སོང་ཙང་ད་ང་ཚོས་ཅིག་ཚིག་མཛོད་བཟོ་དགོས་ཀྱི་བརྒྱུད་རིམ་དེ་དེ་རེད། དེ་འདྲས་སོང་ཙང་ད་ཁོ་རིག་གཞུང་དེ་སོ་སོའི་སློབ་སྦྱོང་བྱེད་ཀྱི་ཡིན་པ་ཡིན་ན་འདྲ། དེ་ནས་ཕར་མི་ལ་དེ་འགྲེམས་སྤེལ་དང་ད་ག་རེ་བྱེད་ཀྱི་ཡིན་ན་ད་ཚིག་མཛོད་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཡིན་པ་ད་ཁོ་བརྗོད་མི་དགོས། ལྷག་པར་དུ་དེང་སང་གློག་ཆས་ཀྱི་དུས་རབས་ནང་ལོགས་ལ་ད་ཁོ་ཤོག་བུ་དང་དེ་འདྲས་མ་འདྲ་བ་ཞིག་ལམ་སང་འཚོལ་ཆོག་ཆོག་དེ་འདྲས་ཡོད་དུས་ད་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ལགས། ད་མ་རྩ་འདྲ་བོ་ཞིག་རེད་ལགས། ད་དེ་སྔོན་སྤྱི་ཟླ་5་པའི་ཚེས་27་ལ་ད་སྨོན་ལམ་ཚིག་མཛོད་ཐེམ་རིམ་གསུམ་པ་དེ་དངོས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་ཡོད་རེད། ད་ཚིག་མཛོད་དེ་ད་འཛམ་བུ་གླིང་ནང་ལོགས་ནས་ཚིག་མཛོད་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་བ། ད་དེ་སྔོན་1989་ལོ་ལ་ད་ལྟ་ད་དབྱིན་ཇིའི་ད་ལྟ་ཚིག་མཛོད་ཨོག་སི་ཕོར་ཌི། ད་དེ་ལ་ད་ཞིག་ཤོག་ངོས་དེ་21,543་འདུག་ད་ནང་བཞིན་གྱི་པོད་དེ་20་མ་གཏོགས་མི་འདུག་ད་ད་ལྟའི་ཐེམ་རིམ་གསུམ་པའི་གི་ཚིག་མཛོད་ད་སྨོན་ལམ་ཚིག་མཛོད་གསུམ་པ་དེ་ལ་ཨ་ནི་ད་ཤོག་ངོས་133,870་བྱས། ཨ་ནི་པོད་དེ་223་ཆགས་ཀྱི་འདུག་བ། ད་ད་ལྟའི་རྒྱལ་སྤྱིའི་ནང་ལོགས་ནས་ད་འདི་ཚིག་མཛོད་ཆེ་ཤོས་དང་ད་ཚིག་མཛོད་རིང་ཤོས་ཟེར་བ་རེད་བ། དེ་ཆགས་ཀྱི་ཡོད་དུས་ཙམ་པ་དེ་དགེ་བཤེས་ལགས་ཀྱིས་ད་དེ་ལྟ་བུ་ཅིག་གི་ཚིག་མཛོད་ཆེན་པོ་ཅིག་བཟོ་ཡ་ཅིག་ཡོད་ར། ད་དེ་ཡང་དེང་སང་ང་ཚོ་འཛམ་བུ་གླིང་ནང་དེའི་འགྲོ་སྟངས་ཤིག་འདུག་བ་ལ། Guinness World Record། འཛམ་བུ་གླིང་ནང་ཚིག་མཛོད་ཆེ་ཤོས་ཀྱི་ད་མིང་རག་ཡ་དེ་འདྲ་འདུག་བ། དེའི་ཐད་ལ་འབད་བརྩོན་གནང་ཡོད་ན། རྩ་བའི་དེའི་བརྒྱུད་རིམ་དེ་འདྲ་རེད། ད་ང་ཚོས་དང་པོ་ཆ་བཞག་དེ་ཅིག་ཚིག་མཛོད་ཆེན་པོ་ཞེ་པོ་ཅིག་བཟོ་ཐུབ་ན་བསམ་པ་དེ་འདྲའི་ད་གང་ཡང་མ་རེད་ཁོ། ད་རང་བཞིན་གྱི་དེ་འདྲའི་ཆགས་ཆོག་རེད། ད་འདི་གཅིག་དེ་ད་ཁ་སང་ང་ཚོ་དེ་མཛད་སྒོའི་སྐབས་ལ་ཞུས་པ་ཡིན། ད་གཅིག་དེ་ག་རེ་མཚོན་ཐུབ་ཀྱི་ཡོད་ཟེར་ན་འདི་འདྲའི་མང་པོ་ཞིག་ཆགས་དགོས་ཡ་དེ་གཅིག་ནི་ད་བོད་ལ་ད་༸གོང་ས་མཆོག་ག་དུས་ན་བཀའ་སློབ་གནང་གི་ཡོད་རེད་བ། བོད་ལ་ཆོས་དང་རིག་གཞུང་ད་རྒྱ་ཆེ་བ་གཏིང་ཟབ་པ་ཞེ་པོ་ཅིག་ཡོད་རེད་ཟེར། ད་ག་དུས་ན་ད་བཀའ་གནང་བསྡད་པ་འདི་གི་ད་དཔང་རྟགས་འདྲ་བོ་ཞིག་རེད། ད་ནི་ཁྱེད་གསུངས་སོང་རེད། དབྱིན་ཇིའི་འདྲ་བོ་ཞིག་ན་ད་དེ་རིང་སང་ཉིན་བྱས་ན་ཁོང་ཚོ་དེ་དེབ་30་བྱས་ཡོད་རེད། འདི་ད་ཁོང་ཚོ་ལ་དཔལ་འབྱོར་མེད་པ་མ་རེད། ཤེས་ཡོན་པ་མེད་པ་མ་རེད། སྒྲིག་མ་ཐུབ་པ་མ་རེད། མེད་པ་མ་རེད་བ་ཁོ། ཡིན་ནའི་ད་དེ་འདྲའི་མ་ཞིག་སྒྲིག་ཡ་མེད་པ་འདྲ་བོ་ཞིག་རེད་བ་ཁོ། རྒྱ་ནག་འདྲ་བོ་ཆ་མཚོན་པ་ཡིན་ན་1978་ལོ་ལ་ནས་འགོ་བཙུགས་ནས་མི་200་ལྷག་ཅིག་གིས་ཨ་ནི། ད་ལྟ་གི་ཧན་ཏཱ་ཙི་ཏན་ཟེར་གི་རེད། ད་རྒྱ་ནག་གི་དེ་འདྲའི་ཚིག་མཛོད་ཆེན་པོ་ཟེར་ཡ་ཅིག་བསྒྲིགས་ནས་ཨ་ནི་93་ལོ་ལ་ཡང་ཁོ་ཚོས་མཐའ་མའི་པར་སྐྲུན་བྱས་བྱས། འདི་རྒྱ་ནག་རྒྱལ་ཡོངས་ཀྱི་རིམ་པ་དང་པོའི་གི་དཔེ་སྐྲུན་གྱི་བྱ་དགའ་རག་པ་རེད་ལ། འདི་འདྲ་བོ་ཆ་བཞག་པ་ན་དེབ་མཐུག་པོ་ཅིག་གི་དེབ་13་ཡོད་རེད། ད་ང་ཚོས་ད་ལྟ་འདིའི་དེབ་འདྲ་བོ་ཆ་བཞག་པ་ན་ཕལ་ཆེར་25་26་ཞིག་མེད་འགྲོ། ད་འདིའི་ནང་ལ་ཁོ་ཚོས་འགྲེལ་བཤད་ག་རེ་བརྒྱབ་པ་རེད་ཟེར་ན། རྒྱ་ནག་གི་ལོ་ངོ་3000་གི་ད་རིག་གཞུང་དེ་ཅིག་ཚུར་དེང་སང་གི་ད་དེ་རྒྱ་ནག་དམར་ཕྱོགས་ཀྱིས་བསྒྲིགས་བཞག་པའི་གི་ད་ཁོ་ཐ་སྙད་གསར་པ་ཅིག་རེད་པ། དེ་ང་ཚོས་བསྒྱུར་ཡིན་ཟེར། ཡང་ཁོ་རང་ཚོས་འགྲེལ་བཤད་དེ་འདྲ་བརྒྱབ་ཤག་ཨ་ནི་དེ་ནས་ང་ཚོས་ད་ཅིག་འདུག་སེ་དྲ་ཐོག་ཐོག་ནས་ཞིབ་འཇུག་བྱེད་དུས། ཨ་ནི་སི་པེ་ནི་ཤི་སྐད་སྒང་ལ་ཡང་ཨ་ནི་ཁོ་དེབ་ཞིབ་འཇུག་བྱས་པ་ཅིག་གི་ཚིག་མཛོད་ཞིག་འདུག་དེ་ལས་ལྷག་པའི་ཚིག་མཛོད་རྒྱ་ཆེན་པོ་ད་དེབ་གཟིགས་བྱས་བཞག་པ་དེ་ཞེ་དྲག་མཐོང་མ་བྱུང་། ད་ང་རང་ཚོ་དེ་འདྲའི་ཆགས་པ་དེ་ང་ཚོ་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། གྲངས་ཀ་མང་པོ་སྒྲིག་དགོས་བསམ་པ་དེ་འདྲའི་གང་ཡང་མ་རེད། ཁོ་དེ་འདྲའི་བྱུང་བཞག་པ་དེ་འདྲ་ཅིག་རེད། དེ་འདྲ་སོང་ཙང་ད་ཁོ་དོན་ངོ་མའི་གནས་ཚུལ་གྱི་ཆ་ནས་ཨ་ནི་རྒྱལ་སྤྱིའི་སྒང་ནས་ཚིག་མཛོད་རིང་ཤོས་ཅིག་ཆགས་ཀྱི་འདུག་ན། ཨ་ནི་ཡང་གཞུག་གུ་ང་ཚོ་དེ་སྒང་ལ་ཡ་ཁོ་ག་རེ་ཟེར་དགོས་རེད། ལམ་ཁ་འདྲ་བོ་ད་ག་རེ་ག་རེ་འགྲོ་དགོས་འདུག་ད་རིམ་པ་གཉིས་པ་དེ་ང་ཚོ་དེ་འབད་བརྩོན་ཞུ་ཡག་གི་བསམ་བློ་ཡོད་ལ། ལགས་སོ། ད་ད་ལྟ་སྨོན་ལམ་ཚིག་མཛོད་ད་པོད་223བདག་ཉིད་ཅན་དེ་དངོས་སུ་2012་ནས་འགོ་བཙུགས་གནང་ཡོད་རེད་བ། ད་2021་ཕྱི་ཟླ་5་པའི་ཚེས་27་ལ་དངོས་སུ་ད་འདི་གྲུབ་པ་རེད། ད་བརྒྱུད་རིམ་དེའི་ནང་ལོགས་ལ་ད་ཚིག་མཛོད་དེ་ལྟ་བུ་ཅིག་བཟོ་ཡ་ལ་སྐུ་ངལ་རབ་དང་རིམ་པ་ཅིག་འཕྲད་ཡོད་རེད། ད་དགེ་བཤེས་ལགས་ཀྱིས་ད་གདོང་ལེན་གནང་དགོས་ཡ་གི་ད་དཀའ་ལས་ཟེར་བ་ར། ད་སྐུ་ངལ་གཙོ་བོ་གང་དང་གང་འཕྲད་ཡོད་ན། ལགས། ད་ང་ཚོས་ད་དང་པོ་དེ་ང་ཚོ་དེ་རྡ་རམ་ས་ལ་ཡོང་བྱས་ལས་ཁུངས་བཙུགས་ཡ་གཙོ་བོ་དེ་ང་ཚོ་ད་དེ་IT་གི་བརྒྱུད་རིམ་འདི་སྒང་ལ་ཡ་ད་ཁོ་བརྡ་འཕྲིན་ཟེར་དགོས་རེད་པ། ཨ་ནི་ཅིག་གི་བོད་ཀྱི་སྐད་དང་རིག་གཞུང་དེ་ཅིག་ཆ་ཚང་བ་ཅིག་ཡོང་ཡ་དེ་ད་ང་ཚོའི་དམིགས་ཡུལ་འདྲ་བོ་དེ་ཟིན་པ་རེད། ཨ་ནི་དེ་བྱེད་དུས་ད་དང་པོ་དེ་ང་ཚོ་དེ་ད་ཚིག་མཛོད་དེ་མ་རྩ་རེད་དོ་ཁོ། དེ་བྱེད་དུས་ཨ་ནི་ཚིག་མཛོད་ཡར་མར་འཚོལ་དུས། ད་བོད་རྒྱ་ཚིག་མཛོད་ད་སྐབས་དེ་དུས་ད་ཆེ་ཤོས་འདྲ་བོ་ཅིག་རེད་པ་ཁོ། རེད། ཨ་ནི་དེའི་གཞུག་གུ་དུང་དཀར་ཚིག་མཛོད་དེ་རེད། ཡིན་ནའི་དུང་དཀར་དེ་ད་གཙོ་བོ་ཅིག་ལོ་རྒྱུས་དང་དེ་འདྲ་རེད། དེ་བྱེད་ཡོང་དུས་ཨ་ནི་མདོར་ན་ཅིག་ཚིག་མཛོད་འདྲ་མ་འདྲ་བ་ག་ཚོད་རེད། 30 40ཞིག་འདུག་ཨ་ནི་དེ་རྗེས་ཚང་མ་ཚུར་བསྡོམས་ནས་ཐ་སྙད་ཁྲི་ལྔ་དྲུག་དེའི་སྒང་ལོངས་ཀྱི་མི་འདུག་ད་འདི་འདྲའི་ཅིག་གི་འདང་ཡང་ཁོམ་མི་འདུག་ཨ་ཁོ། གཅིག་དེ་རེད། ཨ་ནི་གཉིས་ནས་ད་ང་ཚོས་དེ་འདྲ་ཞིག་བཟོ་དགོས་ཡིན་ན་ཅིག་ཚོགས་པ་ཆེ་དྲགས་པ་ཅིག་དང་། ཨ་ནི་ཅིག་མི་སྒེར་ཁ་ཤས་ཀྱིས་དེ་བཟོ་ཐུབ་ཡ་དེ་འདྲ་མ་རེད་ཁོ། དེ་འདྲ་སོང་ན་ད་ང་ཚོས་ཅིག་འཆར་འགོད་ཐབས་ཇུས་རུ་བྱས་བྱས་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་བཀའ་སློབ། ཨ་ནི་དེ་ནས་དགའ་ལྡན་ཕོ་བྲང་གི་རྒྱབ་གཉེར་ལ་བརྟེན་བྱས། ཨ་ནི་དེ་ནས་ང་ཚོས་དེ་ཐོག་དང་པོ་དེ་སེར་བྱེས་ཁྲི་ཆེན་ཚང་འདུག་སེ་བསྐྱར་གྱི་ང་ཚོས་དེ་ད་དེ་འདྲའི་བཟོ་ཡ་འཆར་གཞི་ཡོད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་དེ་གལ་ཆེ་ཤོས་དེ་ག་རེ་ཟེར་ན། ད་བོད་ཀྱི་དེ་ད་ཁ་སང་གོང་ས་མཆོག་བཀའ་སློབ་གནང་སྟངས་རེད། གཙོ་བོ་དེ་ནང་ཐ་སྙད་མང་ཤོས་དེ་ད་ཁོ་ནང་ཆོས། ཨ་ནི་དེའི་ནང་ནས་ལྟ་གྲུབ། ཨ་ནི་ད་ལྟ་གྲུབ་ནང་ནས་ཀྱང་ཕར་འཐེན་འགྲོ་ན་ཁོ་སེམས་ཁམས་རིག་པ་དེ་རེད་པ་ཁོ། ཨ་ནི་དེ་འདྲའི་ཞིབ་པ་བྱས་དུས་ད་འདི་ཡང་སྤྱིར་བཏང་གི་ཤེས་ཡོན་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་ཁོ། དེ་བྱེད་དུས་ད་ང་ཚོ་ཆོས་བརྒྱུད་ཁག་ཚང་མ་མཉམ་འབྲེལ་བྱས་ནས་ཅིག་བྱེད་དགོས་འདུག་ཨ་ནི་དེ་བྱེད་དུས་ད་དཔེར་ན་ཅིག་གི་ས་སྐྱ་ཡིན་པ་ན་ས་སྐྱ་གི་ཐ་སྙད་དེ་ཅིག་ས་སྐྱ་རང་གིས་སྒྲིག་ཡག་དང་དེ་བྱས་ན་ཡག་ཤོས་རེད་པ། ད་ང་ཚོས་གི་ཕྱོགས་གཅིག་ནས་ད་ང་ཚོས་དེ་ཚིག་མཛོད་ཡག་ཤོས་ཡིན་ཟེར་ཡག་རྒྱུ་མཚན་གཅིག་དེ་དེ་ཡིན། དཔེར་ན་ཆོས་བརྒྱུད་སོ་སོའི་ཐ་སྙད་དེ་སོ་སོས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་དེ་ལས་ལྷག་ཅིག་ད་འཛམ་བུ་གླིང་ག་པར་འགྲོ་ནས་འགྲོ་ས་རག་གི་མ་རེད་པ། ད་གོ་རེད་པ། དཔེར་ན་བོན་གྱི་ཐ་སྙད་དེ་བོན་རང་གིས་འགྲེལ་བཤད་རྒྱག་གི་ཡོད་རེད། ཨ་ནི་ཁོ་རང་ཚོས་དེ་འགྲེལ་བཤད་རྒྱབ་མཁན་ཡག་ཤོས་རེད། ཨ་ནི་ཁོ་ཚོས་རྒྱབ་མ་ཐུབ་ན་སུ་གཅིག་སྐད་ཆ་དྲི་ས་ལྷག་ཡོད་མ་རེད། ཨ་ནི་དེ་འདྲ་སོང་ཙང་གཅིག་དེ་རེད། ཨ་ནི་གཉིས་པ་དེ་ང་ཚོ་གནད་འགག་རེད་དེ། ད་ད་ལྟའི་དུས་ཚོད་ལ་སྒང་ལ་ད་ཅིག་ང་ཚོ་དབུ་ཁྲིད་རྣམ་པ་བཞུགས་ཡོད་རེད། འོག་ལ་ལས་ཀ་བྱེད་མཁན་འདུག་བར་ལ་མཁས་པ་འདུག་ཨ་ནི་དེ་འདྲ་སོང་ཙང་ད་དུས་ཚོད་ཐུང་ཐུང་ཅིག་ནང་ང་ཚོས་དེ་བྱེད་མ་ཐུབ་པ་ཡིན་ན། ཅིག་ལྟ་གྲུབ་དང་དེ་ཚོ་ཐ་སྙད་ཚོ་དཔེ་དྲག་པོ་རེད་པ་ཁོ། ཨ་ནི་བྱེད་དུས་ང་ཚོ་ད་རིམ་པས་རིམ་པས་དེ་གི་འགྲེལ་བཤད་རྒྱག་མཁན་དེ་སྐྱོ་རུ་སྐྱོ་རུ་ཉུང་རུ་ཉུང་རུ་འགྲོ་ཡ་དངོས་གནས། ཨ་ནི་ཐ་སྙད་གསར་པ་འདྲ་བོ་བྱས་ན་ཁོ་དེ་འདྲའི་གི་ད་ལྟ་ཛ་དྲག་གང་ཡང་མ་རེད། ད་དགོས་མཁོ་དེ་ཆེན་པོ་རེད་པ་ཁོ། ཨ་ནི་འདི་འདྲ་སོང་ཙང་ད་ང་ཚོས་སྔ་མའི་ཅིག་ལོ་ངོ་སྟོང་ཕྲག་རིང་ལ་ཨ་ནི་བོད་ལ་ད་དཀའ་ལས་དེ་འདྲ་བརྒྱབ། གསེར་གྱི་འགྲོ་སོང་ཧང་སང་ཕོན་ཆེན་པོ་དང་། ཨ་ནི་དེའི་སྒང་ལ་ཆོས་རྒྱལ་དེ་ཚོ་གིས་ད་རྦད་དེ་ཞེ་པོ་དཀའ་ལས་བརྒྱབ་བཞག་པ་དེ། ད་གཞུག་གུ་དེ་གོ་བ་རྒྱབ་མ་ཐུབ་པ་ཡིན་ན་རྦད་དེ་ད་ཉེན་ཁ་ཆེན་པོ་ཅིག་རེད་པ་ཁོ། རྦད་བརླག་ཡ་ཉེན་ཁ་ཡོད་རེད། ཨ་ནི་མཐའ་མ་དེ་ཁོ་ཞིབ་འཇུག་པ་ཁ་ཤས་ཀྱིས་ལས་ཀ་བྱས་མ་གཏོགས་སྤྱི་ཚོགས་ནང་བེད་སྤྱོད་མེད་པ་དེ་ཆགས་ཉེན་ཁ་ཆེན་པོ་འདུག་ག་ཁོ། ཨ་ནི་དེ་འདྲ་སོང་ཙང་ད་ད་ལྟའི་དུས་ཚོད་ང་ཚོས་དེ་བྱེད་ཐུབ་ཀྱི་འདུག་དེ་ང་ཚོ་དམིགས་ཡུལ་གསུམ། ཨ་ནི་དེ་ནས་བྱས་ནས་ས་སྐྱ་ཁྲི་ཆེན་གྱིས་ད་ཞེ་དྲག་གི་དེའི་སྒང་ལ་རྒྱབ་སྐྱོར་དང་ལམ་སྟོན། ཨ་ནི་དེ་འདྲ་ན་ཨ་ནི་དེ་ནས་ང་ཚོ་ཆོས་བརྒྱུད་ཁག་བླ་ཆེན་ཁག་ཚང་མ་ལ་བཅར་བྱས། ཨ་ནི་དེ་ནས་རིམ་པས་བྱས་ནས་ང་ཚོ་ད་གཙོ་བོ་དེ་ད་ཆོས་བརྒྱུད་ཁག་དེ་ཚོའི་ནང་ལོགས་ལ་ཡང་རྩོམ་སྒྲིག་སྡེ་ཚན་ཁག་35་ཞིག་བཙུགས། ཨ་ནི་དེ་ནས་ང་ཚོ་ལོ་རེ་ལོ་རེ་ནང་ལ་ཡང་ཨ་ནི་རྡ་རམ་ས་ལ་ཚོགས་འདུ་རེ་རེ་ཚོགས། ཨ་ནི་ཁོ་རང་ཚོ་དེ་ད་དེ་ནས་ང་ཚོ་ཕྱོགས་གཅིག་ནས་ང་ཚོ་ཅིག་མཉེན་ཆས་འདྲ་མི་འདྲ་བཟོ་ཐུབ་ཀྱི་ཡོད་དུས། ཨ་ནི་རྩོམ་སྒྲིག་བྱེད་ཡ་དང་མགྱོགས་རུ་བཏང་ཡ་དང་ད་ཁོ་ཅིག་འཚོལ་ཞིབ་བྱེད་ཡ་དང་འདི་འདྲ་བྱས་བྱས། ཨ་ནི་དེ་མི་དང་གློག་དང་ད་ཚང་མ་མཉམ་དུ་བསྡོམས་ནས། ཨ་ནི་ཁོ་ཅིག་search engine འདི་འདྲ་འདྲ་མི་འདྲ་བཟོས་ཡོང་དུས་ཁོ་ལས་ཀ་དེ་མགྱོགས་རུ་ཞེ་པོ་ཆགས་པ་རེད་པ་ཁོ། ཨ་ནི་དེ་འདྲའི་ཅིག་སྒང་ནས་ད་རྡོག་རྡོག་རེ་བྱས་ན་རྩོམ་སྒྲིག་པ་མི་200་ལྷག་ཅིག་གིས་ད་ང་ཚོ་ལོ་གསུམ་གསུམ་གྱི་ནང་ལོགས་ལ་ཨ་ནི་དེ་ཐོན་རིམ་རེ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 ་ཕྱི་ལོགས་ལ་བཀྲམ་ཡ། དེ་འདྲས་བྱས་བྱས་ད་ག་རང་དེ་གཞི་བཟུང་བྱས་ནས་རྩ་བའི་ང་ཚོ་ཅིག་གི་འཆར་གཞི་བཀོད་པ་དེ་གི་ད་བརྒྱ་ཆ་དེ་མ་སོང་ན་བརྒྱ་ཆ་དེ་ད་100་འདྲ་བོ་ཅིག་ཡིན་པ་ན་ད་ཧ་ལམ་300་འདྲ་བོ་ཅིག་ཆགས་རེད། དེ་འདྲས་རེད་ཅིག་ཡོང་གི་རེད་བསམ་བསམ་གྱི་དང་པོ་གས་མེད། ཅིག་དེ་རེད། དེའི་གི་བརྒྱུད་རིམ་ནང་ལ་དམིགས་བསལ་གྱི་ད་སྤྱིར་བཏང་ད་ཁོ་ལས་ཀ་ག་རེ་བྱས་ནའི་དཀའ་ངལ་ཅིག་ཡོད་རེད་པ་ཁོ། ཡིན་ན་ཡང་ང་ཚོ་དེ་དམིགས་བསལ་གྱི་དཀའ་ངལ་དེ་འདྲ་གས་གས་འཕྲད་མ་བྱུང་ཁོ། ཡག་པོ་ཞེ་པོ་ཞིག་དེ་ཅིག་ཟིང་ངེ་ཟིང་ངེ་མེད་པ་ཅིག་ལྷོད་ལྷོད་ཅིག་ཨ་ནི་ཁོ་ཡག་པོ་ཞེ་པོ་ཞིག་འགྲོ་སོང་ལགས། ལགས་སོ། ད་ལྟ་དགེ་བཤེས་ལགས་གོང་གསུངས་སོང་། ད་གཞི་རྩའི་ད་དཔེར་ན་དེ་ལྟ་བུ་གི་ཚིག་མཛོད་རེད། དུང་ཁང་ཚིག་མཛོད་རེད། མང་ཆེ་བ་ཅིག་ད་ལྟ་ཞིབ་འཇུག་པ་ཁོ་རང་ཚོ་ལ་ད་དགོས་མཁོ་ཞེ་པོ་ཆགས་བསྡད་ཀྱི་འདུག་བ། ད་ང་རང་ཚོ་ད་སྤྱི་ཚོགས་ཁྲོད་ལ་ད་ཅིག་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་སྐད་ཡིག་ལ་དོ་སྣང་གནང་གི་མེད་པའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་གལ་ཏེ་ཡང་བོད་རིགས་གཞོན་སྐྱེས་ཅིག་གིས་སྨོན་ལམ་ཚིག་མཛོད་དེ་ལ་ཅིག་བལྟས་པ་ཡིན་ན། ད་དེ་སྨོན་ལམ་ཚིག་མཛོད་དེ་ཡང་བོད་རིགས་གཞོན་སྐྱེས་ཚོ་ལ་གོ་བདེ་ལོས་ཡོད་ན། ད་འདི་རེད། ད་དེ་ནང་སྡེ་ཚན་མང་པོ་ཞེ་པོ་ཅིག་རེད། རྩ་བའི་སྡེ་ཚན་ཁག་18་ཡོད་རེད། ད་དེ་གཅིག་18་དེ་ནང་ནས་ད་གཙོ་བོ་ང་ཚོ་གཞོན་སྐྱེས་ཚོ་དང་པོ་སློབ་སྦྱོང་བྱེད་མཁན་ལ་དགོས་ཡ་དེ་ད་གཙོ་བོ་སྐད་ཡིག་སྐོར་དེ་རེད་བ་ཁོ། སྐད་ཡིག་སྐོར་དེ་ད་ང་ཚོ་ཅིག་དེ་ནང་འགྲོ་སྟངས་ཧ་ཅང་ཞིབ་ཚགས་པོ་བཟོས་ཡོད་རེད། དཔེར་ན་ད་ང་ཚོ་སྐད་ཡིག་ནང་ནས་ཀྱང་དཀའ་ལས་ཁག་ཤོས་དེ་ད་ཅིག་བྱ་ཚིག་དང་རྒྱན་ཚིག་འདི་ཚོའི་གི་འགྲོ་སྟངས་ཚོ་ང་ཚོ་དཔེ་ཞིབ་ཚགས་པོ་རེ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 ་བྱས་བྱས་དེ་གི་དཔེ་བརྗོད་དང་བཅས་པ་ཆ་ཚང་བྲིས་ཡོད་རེད། དེ་བྱེད་དུས་ད་ཐུན་མོང་རིག་གནས་ཟེར་དགོས་ར། ད་དེ་ཚང་མས་ཤེས་དགོས་ཡ་དེ་རེད་བ་ཁོ། འདི་གང་ལ་རྩ་བའི་ཆ་ནས་ང་ཚོ་དེ་དཔེ་གོ་བདེ་བོ་ཞིབ་ཚགས་པོ་དེ་འདྲ་བྱས་ཡོད། ཨ་ནི་སྤྱིར་བཏང་གི་དཔེར་ན་ང་ཚོ་ས་འདྲ་བོ་ཞིག་ལབ་ཡིན་ན་སྤྱིར་བཏང་གི་ས་ས་རང་རེད་བ། ཆོས་ལུགས་དང་ལྟ་གྲུབ་དེ་འདྲའི་སྒང་ལ་བྱེད་དུས་ཡང་ཞེ་པོ་གོ་བ་ལེན་ཡ་ད་དཔེ་དེ་འགྲེལ་བཤད་ཞེ་པོ་རྒྱག་ཡ་རེད་བ་ཁོ། དེ་འདྲ་སོང་ཙང་སྤྱི་ཚོགས་སྒང་ལ་ནམ་རྒྱུན་ནས་བེད་སྤྱོད་བཏང་སྟེ་གང་ཚོད་སྒང་ལ་བཞག་བྱས་ཨ་ནི་དེ་ནས་མར་ཁྲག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 ་འདུག་རྩ་བའི་ཆ་ནས་དེ་འདྲ་རེད། ཡིན་ནའི་ད་ང་ཚོས་ད་ལྟ་དེ་ཅིག་བྱས་བཞག་པ་ཆ་ཚང་ཅིག་ཕུན་སུམ་ཚོགས་པ་དང་གཅིག་ཀྱང་མ་ནོར་བ་དེ་འདྲ་གང་ཡང་མ་རེད་ཁོ། རིམ་པས་ད་ནང་ང་ཚོས་མ་འོངས་པ་ལ་མུ་མཐུད་ལོ་10་ཙམ་ཡར་རྒྱས་གཏང་གི་རེད་བ་ཁོ། འདི་གཅིག་རེད། དེ་ནས་ད་ད་ལྟ་འདི་ཚང་མ་ད་ག་རེ་ཟེར་དགོས་རེད། ང་ཚོས་ཡོད་ཚད་དེ་ཡར་བླུགས་བཞག་རྒྱུ་ག་རེ་དགོས་ན་ནང་ཉོ་ཡ་རྒྱུ་དེ་རེད། ཨ་ནི་རྗེས་ནས་ང་ཚོས་རིམ་པས་ཡང་ཁོ་རང་ཆེད་ལས་ཀྱི་ཚིག་མཛོད། ཨ་ནི་སྐད་བརྡ་རིག་པའི་ཚིག་མཛོད་ཟེར་ཡ་འདྲ་བོ། སྙན་ངག་ཟེར་ཡ་འདྲ་བོ། ད་ང་ཚོས་རྩིས་ཟེར་ཡ་འདྲ་བོ། དེ་ནས་སྨན་ཟེར་ཡ་འདྲ་བོ། དེ་ནས་ལྟ་གྲུབ་དང་ཆོས་ལུགས་དང་དེ་འདྲའི་ད་ང་ཚོས་རྩ་བའི་འདི་ནང་ནས་ང་ཚོ་དེ་ཌེ་ཊ་བེ་སི་འདི་ནང་ནས་ཕིལ་ཊར་བྱས་པ་ན་དེ་སྡེ་ཚན་18་ཙམ་དབྱེ་བ་བཀར་ཐུབ་ཀྱི་རེད། ལགས། དེ་བྱེད་དུས་རྩ་བའི་ཆ་ནས་ང་ཚོ་ད་གོ་གང་བདེ་བདེ་ཞིག་ཡིན་ནའི་ད་ལྷག་པར་དུ་སྤུ་གུ་ཚོ་སློབ་སྦྱོང་བྱེད་ཡ་གི་ཚིག་མཛོད་དེ་བྱས་ད་ལོ་བྱས་ནས་ང་ཚོ་ཡང་གཞན་པ་བཟོ་གི་ཡོད་ལགས། ལགས་སོ། ད་ཁ་སང་དབུ་འབྱེད་ཉིན་མོ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཚིག་མཛོད་དེ་ལ་ཐུགས་མཉེས་པོ་ཞེ་པོ་གནང་སོང་། ཨ་ནི་ད་དགེ་བཤེས་ལགས་ད་ཚིག་མཛོད་དེ་བཏོན་ཚར་བའི་རྗེས་ལ་བོད་ནང་ལོགས་བོད་མི་ཚོའི་ངོས་ནས་ད་ཚིག་མཛོད་བཏོན་པ་དེ་ལ་ཅིག་ཡིད་སྨོན་དང་བསྔགས་བརྗོད་གནང་མཁན་དེ་འདྲ་བྱུང་ཟེར། ལགས། དེ་མང་པོ་འདུག་མང་པོ་འདུག་དེ་ནས་ད་ང་ཚོ་ད་ལྟ་དེ་ངའི་འདྲ་བོ་ཆ་བཞག་པ་ཡིན་ན་ད་སྨོན་ལམ་ཚིག་མཛོད་བེད་སྤྱོད་བཏང་མཁན་བོད་ནང་ལ་ཕོན་ཆེན་པོ་ཡོད་རེད། དེ་ནས་ཧི་མ་ལ་ཡའི་རི་རྒྱུད་ད་གང་ལྟར་ཅིག་ད་བོད་ཀྱི་ཅིག་སྐད་ཡིག་རིག་གཞུང་ལ་ཅིག་ཕྱག་ལས་གནང་མཁན་དང་དོ་སྣང་ཡོད་མཁན་ཧ་ལམ་ཆ་ཚང་ར་ཅིག་བེད་སྤྱོད་བཏང་བསྡད་ཡོད་རེད། དེ་བྱེད་དུས་དེ་བོད་ནང་ལ་མང་པོ་འདུག་ལ། དུ་བ་ཡང་ཅིག་སྐོར་ར་རྒྱབ་བྱས་ཁོ་ག་རེ་ཟེར་བ་རེད། ཅིག་འཚམས་འདྲི་ཞུ་མཁན་དང་དེ་འདྲ་ཡང་མང་པོ་བྱུང་སོང་ལགས། ལགས་སོ། ད་སྤྱིར་བཏང་ཨིན་ཇིའི་ཚིག་མཛོད་དེ་ཚོ་ནང་ཅིག་བལྟས་པ་ཡིན་ན། དཔེར་ན་ད་ཚིག་ཅིག་འཚོལ་བ་ཡིན་ན་ཡང་ཚིག་དེ་གི་སྒྲ་གདངས་དེ་ཟུར་དེ་ང་ཚོ་ཅིག་མནན་པ་ཡིན་ན་སྒྲ་གདངས་དེ་ཐོན་ཡོང་གི་འདུག་བ། ད་ང་ཚོ་དཔེར་ན་བོད་སྐད་དང་བོད་ཡིག་ལ་དོ་སྣང་གནང་མཁན་མང་པོ་ཅིག་ཡོད་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡོད་རེད། དམིགས་བསལ་ཧི་མ་ལ་ཡའི་རི་རྒྱུད་ནས་ཡོད་རེད། དགེ་བཤེས་ལགས་ཀྱིས་ཡང་འབྱུང་འགྱུར་སྨོན་ལམ་ཚིག་མཛོད་ནང་ལོགས་ལ་ང་རང་ཚོ་བོད་ཀྱི་ད་ཚིག་དང་དེ་ཚོའི་གི་སྒྲ་གདངས་དེ་ཚོ་ཟུར་ལ་དེ་འདྲའི་ཅིག་ད་ཅིག་མནན་པ་ཡིན་ན་སྒྲ་གདངས་ཐོན་ཡོང་ཡ་ཞོར་ར། དེ་འདྲས་ཀྱི་ཆ་རྐྱེན་བསྐྲུན་ཡ་བེད་སྤྱོད་འཆར་གཞི་ཡོད་ན། ལགས། ད་ལྟ་འདི་ང་ཚོ་བཟོ་དང་བཟོ་བཞིན་པ་ཡིན། ཡིན་ནའི་ད་དེ་རྗེས་ད་སྔན་མ་ཡིན་ན་ཁོ་དེ་སྤྱིར་བཏང་གི་སྒྲ་དེ་འདྲ་བཅུག་བྱས་ཨ་ནི་དེ་ནས་ལོག་མར་སྟོན་དགོས་རེད་བ། ཨ་ནི་དེང་སང་དེ་སྟབས་བདེ་རུ་ཕྱིན་བྱས་དེ་AI་གི་སྒང་ལ་ད་ལྟ་འགྲོ་གི་ཡོད་དུས་ད་ད་ལྟ་ང་ཚོ་དེ་ཚང་མ་བཀོད་སྒྲིག་བྱས་ནས་བཟོ་དང་བཟོ་བཞིན་པ་དེ་འདྲ་ཡིན། ཨ་ནི་ཕལ་ཆེར་ཉེ་བའི་ལོ་ཤས་ནང་ལོགས་དེ་ཐོན་ཐུབ་ཀྱི་རེད། ཨ་ནི་དེ་ནས་ལོག་གི་བོད་སྐད་ཏག་ཏག་རྒྱབ་ཐུབ་ཡ་ཅིག་ད་ང་ཚོས་ལས་ཀ་དེ་འགྲོ་དང་འགྲོ་བཞིན་པ་ཡིན་ལགས། ལགས་སོ། དགེ་བཤེས་ལགས། ད་དེ་ནི་གོང་དགེ་བཤེས་ལགས་གསུངས་སོང་། ད་བོད་ནང་ལོགས་ནས་བོད་མང་པོ་ཅིག་གིས་དགེ་བཤེས་ལགས་ཀྱིས་ད་ཚིག་མཛོད་དེ་ལྟ་བུ་ཅིག་བཏོན་གནང་པ་དེ་ལ་ཡིད་སྨོན་དང་བསྔགས་བརྗོད་གནང་ཡོད་རེད། ད་གཞི་རྩའི་དཔེར་ན་ཚིག་མཛོད་དེ་ལྟ་བུ་ཅིག་བཟོ་བའི་སྐབས་སུ་ཐ་སྙད་མང་པོ་ཅིག་དཔེར་ན་གཏན་འབེབས་གནང་དགོས་ཀྱི་ཡོད་རེད། ད་དཔེར་ན་དེའི་སྐབས་སུ་ཡང་བོད་ཕྱི་ནང་གཉིས་ལ་ཕན་ཚུན་འབྲེལ་བ་གནང་སྟངས་དེ་ག་འདྲ་གནང་ཡོད། འདི་རེད། ད་རྩ་བའི་ཚིག་མཛོད་སྒྲིག་པ་ལ་ད་དེང་རབས་ད་ལྷག་པར་དུ་ནུབ་ཕྱོགས་ཀྱི་འགྲོ་སྟངས་བྱས་པ་ན་ཁོ་ཚིག་མཛོད་རིག་པ་ཟེར། Lexicography ཟེར་གྱི་འདུག་གོ། དེ་བྱེད་དུས་ཁོ་རང་ཁོ་རང་གཞུང་ལུགས་དང་ལམ་ལུགས་སྲོལ་ཁོ་རང་ཏག་ཏག་ཅིག་སྒྲོམ་གཞི་ཅིག་ཡོད་རེད། ད་ང་ཚོས་སྔོན་མ་ཅིག་བོད་ལ་ཚིག་མཛོད་མང་པོ་བྱུང་བ་དང་ཡིན་ནའི་དེ་འདྲའི་གི་འགྲོ་སྟངས་དེ་ཞེ་དྲག་གི་མི་འདུག་ཡིན་ནའི་ད་ང་ཚོ་དེ་2012་ནས་བྱས་ནས་ཨ་ནི་ཞིབ་འཇུག་རིམ་པ་བྱས། ཨ་ནི་གཅིག་དེ་ནུབ་ཕྱོགས་ཀྱི་འགྲོ་སྟངས་དེ་རེད། གཉིས་ནི་ང་ཚོའི་ཅིག་རིག་གཞུང་གི་འགྲོ་སྟངས་ཡང་དེ་སྒང་ལ་དེ་མ་འདྲ་བ་ཡོང་གི་རེད་བ་ཁོ། དེ་རྗེས་ཁ་གསབ་བྱས་བྱས་ང་ཚོ་2018ལ་ཨ་ནི་ང་ཚོ་དེ་ང་ཚོའི་ཚིག་མཛོད་རིག་པ་ཟེར་ཞིག་བོད་ཀྱི་ཚིག་མཛོད་རིག་པའི་གཞུང་ལུགས་ཁོ་རང་ང་ཚོ་དེབ་པར་སྐྲུན་བྱས་བྱས། ང་ཚོ་རྡོ་རྗེ་གདན་འདུག་སེ་མཛད་སྒོ་ཚོགས་ཀྱི་སྐབས་ལ་ཡང་འདུག་སེ་འགྲེམས་སྤེལ་ཞུས་པ་ཡིན། ཨ་ནི་དེ་ནས་གཅིག་གལ་ཆེ་བ་དེ་ད་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཁག་སོ་སོ་ཕལ་ཆེར་ང་ཚོ་ཚོགས་ཆེན་ཁག་གསུམ་རེ་ཅིག་སྒང་ལ་ཡང་ཨ་ནི་དེ་ནས་གཅིག་དེ་དེ་ཚོགས་ཡོངས་ལ་ཡང་ད་ཁོ་ཚོ་ངོ་སྤྲོད་བྱེད་གོ་སྐབས་བྱུང་བ་རེད། ཨ་ནི་བགྲོ་གླེང་བྱས་བྱུང་སོང་། ཨ་ནི་དེའི་ཟུར་ནས་ད་བོད་ནང་ལ་མཁས་པ་མང་པོ་ཅིག་རེད། ཨ་ནི་ཡང་དེ་མིན་པའི་ད་ང་ཚོ་ཡང་ཅིག་བོད་མཁས་པ་དེ་འདྲའི་ཐེ་ཝན་འདྲ་བ་དང་ཨ་རི་འདྲ་བ་ལ་ཡང་མཚམས་མཚམས་དེ་འདྲའི་ཕེབས་མཁན་དེ་འདྲའི་འདུག་གོ། དེ་འདྲའི་བརྒྱུད་བྱས་དེ་མིན་པའི་ད་སྔས་མ་ད་ཡང་དེ་སྐད་འཕྲིན་དེ་ཚོ་སྟབས་བདེ་བ་ཡོད་རེད་པ་ཁོ། དེ་འདྲའི་སྒང་ནས་ད་བོད་ནང་གི་མཁས་དབང་དང་གནད་ཡོད་མང་པོ་ཞིག་མཉམ་དུ་ང་ཚོ་གོ་བསྡུར་ཞུས་པ་ཡིན། ལྷག་པར་དུ་ད་རྒྱལ་སྤྱིའི་བོད་རིག་པ་ལབ་དུས་ད་དེ་ཅིག་རྒྱ་ནག་དང་ང་ཚོ་ཕྱི་ལོགས་ཟེར་ཡ་སྐད་ཡོད་མ་རེད། ཁྱོན་ཡོངས་ཀྱི་དེ་རེད་པ། འདིའི་སྒང་ནས་ཅིག་བགྲོ་གླེང་བྱེད་ཡ་དང་གོ་བསྡུར་བྱེད་ཡ་དང་ཅིག་ཐུན་མོང་ཁས་ལེན་ཐུབ་ཡ། འདི་ཚོ་ཡིན་ན་ཁོ་དེ་ད་བོད་ནང་ལོགས་ནས་དེ་ཆ་འཇོག་བྱེད་ཀྱི་འདུག་ལ་བྱེད་ཡ་དགོས་ཀྱི་རེད་པ་ཁོ། འདི་འདྲའི་གི་བརྒྱུད་རིམ་ད་ཁོ་གང་ཡོད་པ་དེ་བྱས་ང་ཚོས་ད་ཁོ་གི་ཆད་ལྷག་མེད་པ་ཅིག་གང་བྱས་པ་ཡིན། དེ་ནས་ད་ནུབ་ཕྱོགས་ཀྱི་གཙུག་ལག་སློབ་ཆེན་ཁག་མང་པོ་ཞིག་ད་ང་ཚོ་འབྲེལ་བ་ཡོད། ཁོང་རྣམ་པ་ཚོའི་ནང་ལོགས་ལ་གི་ཡང་སྡེ་ཚན་བོད་དང་འབྲེལ་བ་ཡོད་རྒྱུ་དེ་བྱས་སྒང་ནས་ཡང་ང་ཚོ་ངོ་སྤྲོད་ཞུ་ཡ་དང་བསམ་ཚུལ་བསྡུ་ལེན་བྱེད་ཡ་ཨ་ནི་ཅིག་འོ་དེ་འདྲའི་རིམ་པ་མང་པོ་ཞིག་བརྒྱུད་རེད་ལགས། ནའོ། ལགས་སོ། ད་གཞི་རྩའི་ཅིག་ཐ་སྙད་གསར་པ་ཅིག་གཏན་འབེབས་བྱས་པ་ཡིན་ན། ད་དེའི་དཔེར་ན་ཐ་སྙད་དེ་ཅིག་ད་རྗེས་ལ་གཏན་འབེབས་བྱས་ཚར་བའི་རྗེས་ལ་ཁོ་རང་ཡང་ཅིག་ཚིག་ཆགས་འགྲོ་གི་ཡོད་རེད། དེའི་དཔེར་ན་ཚིག་གསར་པ་ཅིག་བྱུང་བ་ཡིན་ན་ཡང་སྐད་ཡིག་དེ་རང་བཞིན་གྱིས་ཕྱུག་པོ་ཆགས་ཀྱི་ཡོད་རེད་པ། ད་ང་རང་ཚོ་དཔེར་ན་སྤྱི་ཚོགས་ཁྲོད་ལ་ད་དེ་སྔ་ཡོད་བཞིན་པའི་ཚིག་དེ་ཚོ་ད་ཕན་ཚུན་ཅིག་མཉམ་སྦྱར་བྱས་བྱས་ཡང་ཚིག་གསར་པ་དེ་འདྲ་ཡོང་གི་འདུག་དཔེར་ན་ད་གློག་ཀླད། གློག་ཟེར་དེ་སྔོན་མ་ནས་ཡོད་རེད། ཀླད་པ་དེ་དེ་སྔ་ནས་ཡོད་རེད། ད་དེ་རང་གཉིས་ཚུར་སྦྱར་བྱས་གློག་ཀླད་བཟོ་གི་ཡོད་རེད། དེ་ཡི་ཡང་ཐ་སྙད་གསར་པ་ཟེར་ནས་ད་ཡང་ང་ཚོ་སྐད་ཡིག་དེ་ཕྱུག་པོ་ཆགས་ཀྱི་མི་འདུག་བ། ད་དཔེར་ན་ང་ཚོ་དེ་སྔ་ཡིན་ན་མ་གི་གུ་མི་ག་མིག་ཟེར་བ་ཡིན་ན། ད་ང་ཚོས་མིག་དེ་ལ་ཚུར་མ་སྦྱར་བ་ཡིན་ན་མ་གི་གུ་མི་ག་མིག་ཟེར་ན་ཁོ་རང་དོན་དག་ཁྱོན་ནས་ཡོད་མ་རེད་བ། དེ་ནས་སོང་ཐ་སྙད་གསར་པ་བཟོས་པའི་སྐབས་སུ་དེ་སྔ་མེད་པ་གསར་པ་བཟོ་ཡ་དེ་གིས་ཡང་ཚིག་ཕྱུག་པོ་ཆགས་ཡ་ལ་ཕན་ནུས་ག་ཚོད་སོན་གྱི་ཡོད་ན། ད་དེ་ད་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཡིན་ནའི་ད་ང་ཚོས་ཚིག་མཛོད་འདིའི་བརྒྱུད་རིམ་ནང་ལོགས་ལ་ཐ་སྙད་གསར་པ་དེ་ཚོ་གལ་ཆེ་ར་བཟོས་ཡོད་མ་རེད། ད་ང་ཚོས་དེ་ནང་ཡོད་པ་གསར་པ་བཟོས་བཞག་པ་གསར་པ་ཟེར་ནས་དེ་སྔ་ང་ཚོ་མི་བོད་པ་ཚོའི་ཁ་ལ་བཤད་ཡོད་པ་བྱས། དཔེར་ན་ང་ཚོའི་འཆར་གཞི་འདི་རེད། 1950སྔོན་གྱི་ཡིག་ཐོག་ལ་ཡོད་པའི་ཐ་སྙད་དང་ཨ་ནི་ངག་ཐོག་ལ་ཡོད་པའི་ཐ་སྙད་ད་འདི་བཅས་ཚིག་མཛོད་ནང་བླུགས་ཡ་དེ་ང་ཚོའི་དམིགས་ཡུལ་གཙོ་བོ་གསུམ་པ་རེད། གང་ཡིན་ཞུ་ན་ད་དེའི་ཕྱིས་སུ་བྱུང་དང་བྱུང་བཞག་པའི་ཐ་སྙད་དེ་ཚོ་ཐ་སྙད་གསར་པ་བཟོ་མཁན་གང་ལ་གང་འཚམ་ད་ང་རང་ཚོ་དེ་གངས་སྐྱིད་ནས་བཟོ་དགོས་རེད་བ། ཁོ་དེ་རེད། ཨ་ནི་བོད་ནང་ལོགས་ལ་ཅིག་ཚོགས་པ་ཁ་ཤས་འདུག་ཨ་ནི་དེ་ནས་ད་ནི་དེ་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པ་ཚོའི་དཀའ་ལས་རྒྱག་དགོས་རེད། དེའི་ཆེད་དུ་དེ་ང་ཚོས་ཞེ་དྲག་ལག་པ་དེ་ཞེ་དྲག་འཆང་མ་དགོས་བྱས། ད་ཡིན་ནའི་ང་ཚོས་དེ་ནང་ལ་ནམ་རྒྱུན་ཡི་གེ་སྒང་ལ་བྲིས་ཡ་མེད་པ་དེ་འདྲའི་ཕལ་ཆེར་སྟོང་ཕྲག་ཁ་ཤས་བཟོས་ཡོད་རེད། གང་ཡིན་ཟེར་ན་ད་དེ་སྔས་མ་གི་རྒན་རྒོན་འདི་ཚོ་ད་ཅིག་ཁ་ལ་བཤད་དེ་ཡོད་པ་བྱས། རེད་བ། ནམ་རྒྱུན་ངག་ཐོག་ལ་ཡོད་པ་བྱས། ཡི་གེ་སྒང་ལ་བཀོད་མ་ཐུབ་རྒྱུ་གི་ཐ་སྙད་ཡོད་རེད། ད་འདི་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་དེ་གཉིས་ཀྱི་བར་གྱི་སྟོང་ཆ་ག་ཚོད་ཆགས་པ་ཡིན་ན་ཨ་ནི་ཁ་ནས་བཤད་བསྡད་པ་དང་ཡི་གེ་གི་བར་དེ་ཐག་རིང་རིང་འགྲོ་གི་རེད་པ་ཁོ། དེ་འདྲ་སོང་ཙང་དེ་འདྲའི་ཕལ་ཆེར་སྟོང་ཕྲག་གཉིས་གསུམ་ཅིག་ང་ཚོས་ད་ང་ཚོས་ནས་ཡི་གེ་ཟེར་གི་རེད་པ་ཁོ། དེ་འདྲའི་ཡི་གེ་སྒང་ལ་བྲིས་ཡ་མི་འཇུག་དེ་འདྲའི་ང་ཚོས་ད་རིགས་གཅིག་ལ་ཡང་ཁོ་ཡི་གེ་གི་ཐོབ་ཐང་དག་ཆ་དེ་གསར་པ་བཟོ་དགོས་ཐུག་ཡོད་རེད། ལགས། འདི་མ་གཏོགས་ད་ལྟ་ཅ་ལག་གསར་པ་ད་དེང་དུས་ཀྱི་ག་རེ་ཟེར་1950གི་རྗེས་ཀྱི་ཐ་སྙད་དེ་ཚོ་ང་ཚོ་གསར་པ་བཟོ་ཡ་དེ་སྒང་ལ་ཨ་ད་བར་དུ་དེ་སྒང་ལ་འབད་བརྩོན་རང་གལ་ཆེ་ཞུ་མེད། ཨ་ནི་ད་ལྟ་བཟོས་བཞག་པ་དེ་ཚོ་ཡང་ང་ཚོ་ཚིག་མཛོད་གཞན་པ་དེ་ཚོ་ང་ཚོ་བླུག་གི་ཡོད་རེད། བྱས་བྱས་ཁོ་དེ་རིམ་པས་རིམ་པས་ཁོ་བྱས་ན་འདི་ངས་ད་གིན་ཞུ་རྒྱུ་རེད། དེ་ཙམ་གྱི་ཅིག་འགྲེལ་བཤད་རྒྱབ་ཐུབ་མ་ཐུབ་ཀྱི་རྙོག་དྲ་ཞེ་དྲག་ཡོད་མ་རེད། ཡིན་ནའི་ད་དེ་ཅིག་མེད་པ་ཡིན་ན་རྙོག་དྲ་ཞེ་པོ་ཅིག་རེད་པ་ཁོ། གཅིག་དེ་རེད། གཉིས་པ་དེ་ད་ཐ་སྙད་གསར་པ་བཟོས་དེ་ད་ག་རེ་ཟེར་དགོས་རེད། ང་ཚོས་བསམ་བློ་བཏང་དགོས་པ་དེ་དཔེ་གལ་ཆེན་པོ་འདུག་ཁོ། ཉི་ཧོང་འདྲ་བོ་ཅིག་ཡིན་ན་ད་ད་ལྟ་ཀམ་པིའུ་ཊར་རེད་པ་ཁོ། ཁོ་རང་ཚོའི་གི་ཁ་ལ་ཀློག་བདེ་བ་ཅིག་ཁོ་ཚོས་ཀམ་པུ་ཏ་ཟེར་ལབ་བཞག་ན་ཕ་གི་འགྲིག་འགྲིག་ཚར་བ་རེད། དེ་དཔེ་སྙིང་རྗེ་མོ་རེད། ད་དེ་དུས་ཚོད་བཏང་མ་རེད་པ་ཁོ། ཁོ་འགྲེལ་བཤད་རྒྱག་ཀམ་པུ་ཊར་ཟེར་ན་ག་རེ་རེད་ཟེར། འདི་རེད་ཟེར། ར་ང་ཚོ་ཅ་དངོས་ཚང་མ་དེ་འདྲ་རེད། ད་གཅིག་གི་གཞུང་ལུགས་དང་ལྟ་གྲུབ་དང་རྒྱབ་ལྗོངས་གོ་བ་ལེན་དགོས་མཁན་དེ་གཅིག་ལ་ཡང་དངོས་གནས་དོན་འཁྱོལ་བྱས་བྱས་ཨ་ནི་ཚིག་གི་ངོ་ཐོག་ནས་གོ་བ་ལེན་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཅ་དངོས་དེ་ཚོ་ལ་ད་ཁོ་རང་ངོས་ནས་ཅིག་ཞེ་པོ་ཅིག་བཀོལ་གྱི་ཡོད་ཟེར་ནས་ད་མཁས་པ་ཚོ་འགྲེལ་བཤད་དེ་ཞུ་གནང་ཡོད་རེད། དེ་ཡིན་ནའི་དེའི་སྤྱི་ཚོགས་ཀྱི་ངོས་ལེན་ཐོབ་ཡ་དང་ལམ་སང་སྤྱི་ཚོགས་ནང་ཏག་ཏག་ཆགས་ཏེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་འདྲའི་ཅིག་གི་སྐོར་ར་རྒྱབ་རྒྱབ་རྒྱབ་ནས་གཏན་འཁེལ་ལ་མ་འཁེལ་ལ་ཅ་ལག་དེ་བརླག་ཚར་ཡང་། ར་དཔེར་ན་ང་ཚོས་འོད་སྡེར་འདྲ་བོ་ཆ་བཞག་པ་ཡིན་ན་ད་དེ་བར་འོད་སྡེར་ལབ་དགོས་རེད་ཟེར་དགོས་རེད། ཟེར་སྡེར་ཟེར་དགོས་རེད། ཡིན་ནའི་དེ་ང་ཚོས་རྩོད་པ་རྒྱབ་པའི་རྔ་མ་མ་ཐོན་གོང་ནས་ཁོ་བརླག་ཚར་རེད། འཇིག་རྟེན་འདི་སྒང་ནས། རེད་པ། ཁོ་ལྷག་པར་དུ་ཅ་ལག་དེ་ཅིག་དེ་འདྲ་རེད། ཁོ་སྐབས་ཐོག་ཅིག་ལ་དགོས་ཀྱི་རེད། སྐབས་ཐོག་ཅིག་ལ་བརླག་འགྲོ་གི་རེད། ཁོ་རང་དེ་འདྲ་ཞིག་རེད་པ། ཨ་ནི་ཡང་ཅིག་ལྟ་གྲུབ་དང་གཞུང་ལུགས་དང་ཁྲིམས་དང་ཅིག་སྒྲིག་གཞི་དང་ཅིག་དེ་འདྲའི་གི་གཞུང་ལུགས་ཀྱི་ཐ་སྙད་འདི་ཅིག་དངོས་གནས་དྲང་གནས་དོན་སྒྱུར་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ཅ་དངོས་དེ་ཚོ་ད་ཁ་ཐུག་ཁ་ཐུག་བོད་སྐད་ཀྱི་ནང་ལོགས་ལ་ཀློག་བདེ་བོ་བཟོས་བྱས་ན་འདི་འགྲིག་པ་འདྲ་བོ་རེད། དེ་ཡིན་ནའི་ད་འདི་མཁས་དབང་རྣམ་པ་ཚོས་ཐག་གཅོད་ཞུ་ཡ་དེ་འདྲ་རེད་པ་ལགས། ལགས་སོ། ད་དོན་དངོས་དཔེར་ན་སྨོན་ལམ་ཚིག་མཛོད་ཐོན་རིམ་དང་པོ་དང་གཉིས་པ་དེ་ཚོ་ད་མཉེན་ཆས་ཀྱི་ངོ་བོ་ལ་བསྒྱུར་བྱས། ད་ང་ཚོ་དཔེར་ན་ད་གློག་ཀླད་རེད། དེ་ནང་བཞིན་གྱི་ད་སོ་སོའི་ཁ་པར་ནང་དངོས་སུ་ཕབ་ལེན་བྱེད་ཆོག་གི་ཡོད་རེད་བ། ད་དགེ་བཤེས་ལགས་ཀྱིས་ད་དེ་སྔ་དཔེར་ན་སྨོན་ལམ་ཚིག་མཛོད་ཐོན་རིམ་དང་པོ་དང་གཉིས་པ་དེ་ཚོ་མི་མང་ཚོའི་ངོས་ནས་ད་དམིགས་བསལ་བོད་རིགས་ཟེར་བ་ར་ད་དེའི་ཕབ་ལེན་གནང་མཁན་གྱི་ཁ་གྲངས་འདྲ་བོ་དེ་ཅིག་མཁྱེན་གྱི་ཡོད་ན། ཆ་ཚང་ད་ཤེས་ཀྱི་མི་འདུག་ད་དཔེར་ན་ང་ཚོའི་གི་ཨེན་ཌྲོ་ཡིཌ་འདྲ་བོ་ཆ་བཞག་པ་ན་ད་ང་ཚོ་གུ་གལ་པི་ལེ་ནང་གཅིག་ལབ་པ་རེད། ཨ་ནི་བོད་ནང་ལོགས་དེ་བེད་སྤྱོད་བཏང་ཐུབ་ཀྱི་མ་རེད་བ། ཁོ་དེ་བྱེད་དུས་བོད་ནང་ད་དྲ་རྒྱ་ག་ས་ག་ས་ག་བ་གང་བཞག་དུས་ད་ཨེན་ཌྲོ་ཡིཌ་དེ་ཁ་ཐུག་དྲ་རྒྱ་ནས་ཕབ་ཐུབ་ཀྱི་ཡོད་རེད་བ། ཁོ་དེ་བྱེད་དུས་ཡང་གཅིག་ཧ་གོ་མི་འདུག་ད་ཧ་གོ་ཡ་དེ་དེ་རེད། ཀུ་ཤུ་གི་ད་ནི་iOS ད་དེ་བབ་ས་གཅིག་མི་ཤེས་ཡ་མ་རེད་བ། ཁོ་དེ་བྱེད་དུས་ད་ས་ཡ་7་ལྷག་ཙམ་ཁོ་ཚོས་ཕབ་ལེན་བྱས་ཤག་ད་ལྟ་བར་དེ་སྨོན་ལམ་ཚིག་མཛོད་ཐོན་རིམ་གཉིས་པ་དེ། ལའོ་འདི་རེད་ཤག་ད་འདི་ཁོ་གསལ་བོ་དེ་ནི་འདི་ས་ཆ་ག་བ་ཡིན། ལུང་པ་ག་བ་ཡོད། ད་ལྟ་ཨེག་ཊིབ་བྱེད་མཁན་ག་ཚོད་ཡོད། ཚང་མ་ལྟ་ཡ་རེད་བ་ཁོ། ལའོ་འདི་བྱེད་དུས་ད་རྡོག་རྡོག་ར་བྱས་ན་ད་ང་ཚོ་དེ་ཕལ་ཆེར་འདི་འདྲས་ཞིག་རེད་བ། སོ་སོའི་ཕ་མའི་སྐད་ཡིག་བོད་སྐད་ཡིན་རྒྱུ་ཅིག་གི་ད་ཧི་མ་ལ་ཡའི་རི་རྒྱུད་དང་བོད་ནང་ལོགས་ཚང་མ་བྱས་ན་ས་ཡ་10་ནས་11་གི་བར་དེ་འདྲས་ཞིག་རེད། མི་གྲངས་འབོར། དེ་ནས་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཟེར་ན་ས་ཡ་21་22་ཞིག་ད་དེ་འདྲའི་འདྲ་བོ་ཞིག་ཆགས་ཀྱི་འདུག་ཁོ། ད་དེ་བྱས་ན་ནི་ད་ཅིག་གི་གློག་ཆས་སྒང་ལ་བེད་སྤྱོད་བཏང་མཁན་མང་ཆེ་བ་ཞིག་ནི་ད་རང་བཏང་གི་ཡོད་རེད་ལགས། ལགས་སོ། ད་དགེ་བཤེས་ལགས་ད་ལྟ་ད་སྨོན་ལམ་ཚིག་མཛོད་ད་དེ་པོད་223་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ནང་ད་དཔེར་ན་ནང་གསེས་དབྱེ་བ་18་ཙམ་གཙོ་བོ་ཆགས་བསྡད་ཀྱི་འདུག་བ། ད་དེ་དཔེར་ན་ང་ཚོས་ད་ཡང་སྐད་ཡིག་རང་དང་འབྲེལ་བའི་སྒང་གོང་ལ་དགེ་བཤེས་ལགས་གསུང་ཡ་གསུངས་སོང་། ད་ལྟ་དེ་བྱ་ཚིག་རེད། དེ་ཚོའི་སྒང་དམིགས་བསལ་གཙོ་འདོན་གནང་ཡོད་གསུངས་སོང་བ། ད་ཡང་གལ་ཏེ་ད་ང་ཚོ་བོད་རིགས་གཞོན་སྐྱེས་རེད། ད་དམིགས་བསལ་ད་ལྟ་ད་ཕྱི་རྒྱལ་དཔེར་ན་གཞོན་སྐྱེས་ཚོ་ཅིག་བོད་ཡིག་ལྟ་ཀློག་ད་དུས་ཁོམ་བྱུང་གི་མི་འདུག་བ། ད་ཁོ་རང་ཚོས་ཀྱི་ཅིག་བལྟས་པ་ཡིན་ན་ད་དེ་གི་ཡང་དཔེར་ན་ཅིག་ག་ལོར་ད་གོ་བརྡ་འཕྲོད་ཡ་རེད། ད་སྤྱིར་བཏང་ནས་ཡང་ཐ་སྙད་གསར་པ་རེད། ཡང་སྐད་ཡིག་དང་འབྲེལ་བའི་གི་ད་དམིགས་བསལ་ཚིག་སྦྱོར་ར། དེ་ཚོ་ཅིག་ད་ང་ཚོས་ཡང་དགེ་བཤེས་ལགས་འདི་བཟོས་པའི་སྐབས་སུ་ར། ད་ཡང་ཅིག་བཟོ་སྟངས་འདི་དཔེར་ན་ཞིབ་འཇུག་པ་ལ་བབས་པའི་ཅིག་ཚིག་མཛོད་བྱས། ཡང་དཔེར་ན་ཤེས་ཡོན་ཅན། ཡང་མཁས་དབང་། ད་ཡང་དཔེར་ན་ཅིག་ད་ང་ཚོ་ཡང་གཞོན་སྐྱེས་རང་ལ་ཅིག་དེ་འདྲའི་དགོངས་གཞི་སྔོན་མ་དགོངས་པ་བཞེས་ཡོད་ན། ཡོད་རེད། ད་འདི་ན་ཡང་ཧ་ལམ་ད་ཕལ་ཆེར་ཐ་སྙད་3000་ལྷག་ཅིག་ཡོད་རེད། དེ་ལ་སྒང་ལ་ལྡེ་མིག་གི་རྟགས་ཡོད་ས་ཅིག་ཡོད། ད་འདི་ང་ཚོའི་རྒྱུན་སྤྱོད་དེ་ཀི་ཝར་ཌི་ཡོད་ས། ད་དཔེར་དབྱིན་ཇི་དེ་ཚོ་དེ་འགྲོ་སྟངས་ཡོད་རེད་པ། ད་ཅིག་ངེས་པར་དུ་ཤེས་དགོས་ཡ་ད་གལ་ཆེ་ཤོས་བེད་སྤྱོད་མང་ཤོས་ཀྱི་ཐ་སྙད། ད་ང་རང་ཚོ་དེ་གཞོན་སྐྱེས་དེ་ཚོ་ཅིག་བོད་སྐད་ཡིག་རིག་གཞུང་སྦྱང་མཁན་ནི་ཐོག་དང་པོ་དེ་ད་དེ་རྗེས་ལ་ཐུགས་སྣང་གནང་དགོས་དཔེ་གལ་ཆེན་པོ་རེད། ཨ་ནི་ཡང་ཅིག་ཡོད་པ་གང་ཞིག་ལ་མཁྲེགས་པོ་དང་ཡང་ཅིག་ཆེད་ལས་པ་དེ་འདྲ་མ་ཞིག་མ་དགོས་པའི་ཐ་སྙད་དཔེ་མ་དགོས་རེད་བ་ལ། དེ་སོང་ཙང་ད་ལྡེ་མིག་གི་རྟགས་ཡོད་རྒྱུ་དེ་རྗེས་དེ་ཕལ་ཆེར་3000་ལྷག་ཙམ་རེད། ད་དབྱིན་ཇི་ལས་འདྲ་བོ་འདྲ་བོ་རེད། ད་འདི་ཅིག་སློབ་སྦྱོང་གནང་བ་ན་ཨོ་དེ་ལྡེ་མིག་གི་རྟགས་ཡོད་ས་ཅིག་ཡིན་ན་ཨོ་ད་འདི་དངོས་གནས་དེ་དགོས་མཁོ་དང་བེད་སྤྱོད་མང་ཤོས་ཀྱི་ཐ་སྙད་ཡིན་པ་དེ་དེ་ཡང་ཁོང་ཚོས་ཐུགས་སྣང་ཞིག་གནང་ན་མི་ཤེས། ཁོ་དབྱིན་ཇིའི་ཚིག་མཛོད་ཀློག་བསྡད་མཁན་དེ་འདྲ་ཡིན་ན་ད་ཧ་གོ་རེད། ད་ག་རང་དེ་སྒང་ལ་ད་ཀི་ཝར་ཌི་དེ་ཡོད་རེད་པ་ཁོ། དེ་གི་ཐ་སྙད་གཅིག་གི་ཐ་སྙད་མང་པོ་བཟོ་ཐུབ་ཡ། ཐ་སྙད་དེ་རྒྱུན་རིང་པོ་སྤྱི་ཚོགས་ནང་གནས་ཐུབ་ཡ། ད་ཁོ་རང་ཡང་རྒྱུན་སྤྱོད་ཟེར་ནས་ཁོ་ཁྱད་ཆོས་གསུམ་རེ་ཞིག་ཚང་ཡ་འདུག་ཨ་ཁོ། རྒྱུན་རིང་པོ་བསྡད་ཐུབ་ཡ། ཨ་ནི་ཅིག་བེད་སྤྱོད་མང་པོ་ཡོད་པ། ཨ་ནི་ཁོ་ཐ་སྙད་གཅིག་གི་ཐ་སྙད་མང་པོ་བཟོ་ཐུབ་ཡ། འོ་འདི་ཚོ་ལ་ཡང་ད་ལྟ་ང་ཚོས་དེ་བོད་སྐད་ལ་རྒྱུན་སྤྱོད་ཟེར་འདུག་སེ་བཏགས་ཡོད་རེད་ལགས། ལགས་སོ། ད་ད་ལྟ་སྨོན་ལམ་ཚིག་མཛོད་ཐོན་རིམ་གསུམ་པ་འདི་ད་ལྟའི་ཆ་ལ་ད་དེབ་ཀྱི་དཔེར་ན་གཟུགས་སུ་ད་པོད་223་ཆགས་བསྡད་ཀྱི་ཡོད་ར། ད་དེའི་རིམ་པས་ད་ལྟ་ད་ང་ཚོ་མཉེན་ཆས་ཀྱི་ད་ད་ལྟ་ང་ཚོ་འདི་ན་ཆ་ཚང་ཞིག་ཡར་བཅུག་དགོས་ན། ལགས་ཡོད་རེད། ད་ཁ་སང་ང་ཚོ་གོང་ས་མཆོག་གི་དབུ་འབྱེད་